དབུ། ཅེས་པའི་སྐབས་སུ། ད་སྔ་མ་ག་ཟེར། ཁ་སང་ཁྲིད་ཐུབ་ཟེར་ན། དཔེར་ན་ཁྱིམ་མཚེས་གཅོད་པའི་ཚེ། ཁྱིམ་གཞིས་ཤིག་ཏུ་སོང་ནས་ནི། གཙང་སོགས་གང་ལ་ཆེ་ཞེས་པ། དེ་ནི་ཆུང་སྟེ་དོར་བར་རིགས། ད་འདི་ཚོ་ཁ་སང་འགྲོ་ཚར་ཡིན་ན་ཡང་ད་ལྟ་ཁུག་མ་བྱེད་ཐུབ་མ་སོང་། སྔོན་མ་མ་ཏོག་ཙམ་བྱས། ཁ་སང་གི་ཡང་བསྐྱར་ཅིག་བཤད་ན། ཏོག་ཙམ་ཡང་ཅིག་ཏོག་ཙམ་མ་གོ་མཁན་འདྲ་ཡོད་ན་ཕན་ཅིག་ཁྱིམ་མཚེས་གཅོད་པའི་ཚེ། ཁྱིམ་གཞིས་ཤིག་ཏུ་སོང་ནས་ནི། གཙང་སོགས་གང་ལ་ཆེ་ཞེས་པ། དེ་ནི་ཆུང་སྟེ་དོར་བར་རིགས་ཞེས། འདི་ཁ་སང་དཔེ་བཞག་རེད་བ། དཔེར་ན་ཁྱིམ་མང་པོ་ལ་ཁང་པ་ནང་རྩྭ་མང་པོ་ཐོག་ཁ་ཡོད་ན། དེ་ནི་ཁང་པ་གཅིག་མེ་འབར་སོང་ན། ད་སོ་སོ་ཁང་པ་གི་ཐོག་ལ་འབར་ས་རེད་བསམ་ན། སོ་སོ་ཁང་པ་ལ་མེ་འབར་ཡག་གི་ཅ་ལག་ག་རེ་ཡོད་ན་དེ་ཁོ་ཆགས་ཞེན་མེད་པ་མར་གཡུག་དགོས་ཀྱི་རེད་བ། མ་གཏོགས་པའི་གི་དེ་ལ་ད་རུང་ཆགས་ཞེན་ཅིག་བཞག་བསྡད་པ་ཡིན་ན་ད་དེ་ལ་མེ་འབར་ནས་དེ་ནི་ཁང་པ་མེ་ཚིག་དགོས་རེད་བ། དེ་ག་ནང་བཞིན་ད་ང་འདི་དཔེ་རེད། དོན་དག་ག་རེ་རྒྱག་དགོས་ཀྱི་རེད་ཟེར་ན། སོ་སོ་གི་དགའ་ས་གཉེན་མཛའ་བཤེས་ཡོད་རེད་བ། དེ་འདྲའི་གཅིག་ལ་མི་གཅིག་གིས་གནོད་པ་བྱེད་ཀྱི་འདུག་ན། གཅིག་ཚིག་ངན་ལབ་པ་ལ་སོགས་བྱེད་ཀྱི་འདུག་ན། དེ་ལ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། དེ་ལ་ཆགས་ཞེན་བྱས་ནས། སོ་སོ་དགའ་ས་དེ་ལ་ཆགས་ཞེན་བྱས་ནས། ཨ་ནི་ཕ་གི་མི་དེ་ལ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། ཁོང་ཁྲོ་བྱས་ན་དེ་ཁོང་ཁྲོ་གི་མེ་ཟེར་གྱི་དེ་འབར་ནས། དེ་ནི་མི་མང་པོ་ལ་སྡུག་བསྔལ་འབྱུང་གི་ཡོད་རེད། སོ་སོ་ཡང་ད་དེ་གི་ཕན་ཐོགས་ཡོང་མ་རེད། རང་ཡང་མ་སྐྱིད་པ་བྱེད། མི་ཡང་མ་སྐྱིད་པ་བྱེད། སྡུག་བསྔལ་འབྱུང་གི་རྒྱུ་བྱེད་རེད། སོ་དེ་དོན་དག་བཤད། དེ་ནི་ཆུང་སྟེ་དོར་བར་རིགས། དེ་ཆགས་ཞེན་སྐྱེ་ས་དེ་གནས་སྐབས་ཕར་བཞག་བཞག་དགོས་རེད། དེ་བཞིན་གང་ལ་སེམས་ཆགས་ནས། ཞེ་སྡང་མེས་ནི་བྱས་གྱུར་པ། བསོད་ནམས་ཚིག་པ་དོར་བ་ཡིས། དེ་ནི་དེ་ཡི་མི་རབ་སྟེ། འོ་དེ་རེད། བསད་བྱ་མི་བཞིན་ལག་བཅད་དེ། གལ་ཏེ་ཐར་ན་ཅི་མ་རུང་། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅི་མ་རུང་། ད་འདི་རྒྱུ་མཚན་དེ་རེད་བ། བསད་བྱ་མི་བཞིན་མ་བསད་ནས་ལག་པ་གཏུབ་ནས་བཏང་བཞག་པ་ཡིན་ན་དེ་དཔེ་ཡག་པོ་རེད། ཁོ་བསད་པ་ལས་ཀྱང་ལག་པ་གཏུབ་པ་དྲག་རེད་བ། དེའི་རྐྱེན་དུ། ཁོང་ཁྲོ་བྱས་ན་དེ་གི་དམྱལ་བའི་སྡུག་བསྔལ་མྱོང་གི་རེད། ཁོང་ཁྲོ་མ་བྱས་ནས་བཟོད་པ་སྒོམ་ན་ད་ལྟ་ཏོག་སྡུག་བསྔལ་བྱས་ན་ཡང་མི་ཡི་སྡུག་བསྔལ་རེད། དེ་དྲག་གི་རེད། མི་ཡི་སྡུག་བསྔལ་དེ་ཆུང་ཆུང་། དམྱལ་བའི་སྡུག་བསྔལ་དེ་ཆེན་པོ་རེད། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅི་མ་རུང་། ད་ལྟའི་སྡུག་བསྔལ་འདི་ཙམ་ལའང་བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་གྱིས། ཁྲོ་བ་ཅི་སྟེ་བཟློག་མི་བྱེད། འོ། ད་ལྟ་སྡུག་བསྔལ་འདི་འདྲ་ཅིག་ལ་བཟོད་པ་བྱེད་མི་ཐུབ་ན་དམྱལ་བའི་སྡུག་བསྔལ་དེ་ལས་ཆེ་བ་ཡོད་རེད། དེ་ནི་ད་ལྟ་ནས་མང་ཡོང་ཐབས་ཤེས་གཏང་དགོས་ཀྱི་རེད། འདོད་པའི་དོན་དུ་བསྲེགས་ལ་སོགས། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་བསམས་ནས། གཞན་གྱི་དོན་ཡང་མ་བགྱིས་སོ། ད་འདོད་པའི་གི་དོན་དུ། སོ་སོ་གི་ཚེ་འདི་ཡི་གི་འདོད་པའི་དོན་དུ། ཨ་ནི་དམྱལ་བ་ལ་སོགས་པའི་སྡུག་བསྔལ་སྟོང་ཕྲག་མང་པོ་མྱོང་ཡོད་རེད་དེ། སྡུག་བསྔལ་དེ་གིས་རང་གི་དོན་དང་ནི་གཞན་གྱི་དོན་ཡང་གང་ཡང་མ་བགྱིས་སོ། དམྱལ་བའི་གནས་སུ་སྡུག་བསྔལ་མྱོང་བསྡད་པ་དེ་གིས་ཕན་ཐོགས་གང་ཡང་བྱུང་ཡོད་མ་རེད། ད་ལྟ་ཚེ་འདི་ཡི་གི་བཟོད་པ་བསྒོམས་ནས་སྡུག་བསྔལ་ཏོག་ཙམ་མྱོང་བ་ཡིན་ན་ཡང་དེ་གིས་ནི་ཕན་ཐོགས་ཡོད་རེད། འོ་དེ་བཤད་ཀྱི་རེད། འདི་ནི་དེ་ཙམ་གནས་མིན་ཏེ། དོན་ཆེན་དག་དང་འགྲོགས་འགྱུར་བས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདི་བྱ་རིགས། ད་འདི་ནི་ཚེ་འདི་གི་བཟོད་པ་སྒོམ་པའི་མི་ཡི་སྡུག་བསྔལ་འདི་ནི་དེ་ཙམ་གནོད་པ་ཆེན་པོ་ཡང་མེད་ལ། གནོད་པ་ཆེན་པོ་མེད་པ་མ་ཟད་དེ་ཡི་བཟོད་པ་སྒོམ་པའི་གི་འབྲས་བུ་ཡང་དོན་དག་ཆེན་པོ་འགྲུབ་རེད། དོན་ཆེན་དག་ཀྱང་འགྲུབ་པར་འགྱུར་བས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། འགྲོ་བ་རྣམས་ཀྱི་གནོད་པ་སེལ་བའི་གི་སྡུག་བསྔལ་ལ། དགའ་བ་འབའ་ཞིག་འདི་བྱ་རིགས། འགྲོ་བ་རྣམས་ཀྱི་གནོད་པ་སེལ་བའི་སྡུག་བསྔལ་ཟེར་ན་ཁོང་ཁྲོ་མི་བྱེད་ནས་བཟོད་པ་སྒོམ་ནས་ད་ཏོག་ཏོག་ཚེ་འདི་ཡི་སྡུག་བསྔལ་བྱུང་བ་ཡིན་ན་དེ་ལ་དགའ་བ་དང་དུ་བླངས་ནས་དེ་ཡི་འབད་པ་བྱ་བ། དགའ་བ་བྱ་བ་རིགས་ཞེས་བྱ། ད་དགྲ་ལ་ལེགས་བྱས་ལ་བཟོད་པ་སྒོམ་པ་ཟེར། གཞན་གྱི་ཡོན་ཏན་བདེ་བསྟོད་ནས། གལ་ཏེ་དགའ་བའི་བདེ་ཐོབ་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལ་དེ་ལྟར་དགའ་མི་བྱེད། ད་དཔེར་ན། གཞན་གྱིས། རང་གི་མི་དགའ་ས་གི་དགྲ་བོ་གཞན་ལ། མི་གཞན་དག་གིས་ཡོན་ཏན་ལྡན་པ་རེད་བསམ་ནས་བསྟོད་པ་བྱས་པ་ཡིན་ན། བསྟོད་པ་བྱས་ནས། དེ་ནས་གལ་ཏེ་དགའ་བའི་གི་བདེ་ཐོབ་ན། བསྟོད་པ་བྱས་པ་ཡིན་ན། ག་རེ་རེད་ཟེར་ན། ཕ་རོལ་པོ་གི་དགྲ་བོ་དེ་ལ་དགའ་འགྲོ་གི་རེད། བསམ་པ་དགའ་འགྲོ་གི་རེད། དེའི་ཆེད་དུ་ང་མི་བཟོད་པ་ཡིན་ཟེར། དགྲ་ལ་བསྟོད་པ་བྱས་ན་ཁོང་ཁྲོ་ལངས་གི་ཡིན་ཟེར་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད། ཨ་ནི་ཁྱོད་རང་གིས་ཀྱང་སེམས་མ་རུངས་པ་ཡིད་ཁྱོད་ཀྱིས་ཀྱང་། དགའ་བ་ཐོབ་ཀྱི་ཡོད་ན་དེ་ལ་ཅི་བྱེད་ན། དེ་ནས་བསྟོད་པ་ཕུལ་ནས་ཡིད་ཆེས་བསྐྱངས་ནས། ཡིད་ཆེས་བསྐྱངས་ནས་དེ་ལ་བསྟོད་ནས་ཅིའི་ཕྱིར་ན་དགའ་མི་བྱེད། ཅིའི་ཕྱིར་ན་དགའ་བར་མི་བྱེད་དེ་དགའ་བར་བྱ་བའི་རིགས་སོ་ཟེར། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འཇུག་ཁ་ན་མ་ཐོ་བ། དེ་འདྲ་བའི་གཞན་ལ་རེ་བ་བསྟོད་པ་ཕུལ་ནས་ཨ་ནི་དགའ་བ་སྒོམ་པ་དེ། གཞན་ལ་བསྟོད་པ། རང་མི་དགའ་ས་ལ་བསྟོད་པ་ཕུལ་ནས་དེ་ལ་ཁོང་ཁྲོ་མི་བྱེད་ནས་དགའ་བ་སྒོམ་པའི་བདེ་བ་ཞིག་ཡོད་རེད་བ། འོ་འདི་ཁ་ན་མ་ཐོ་བ་མེད་དེ། སྡིག་པ་ཡོད་མ་རེད་ཟེར་འདྲ། ཡོན་ཏན་ལྡན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྣང་བ་ཡང་ཡོད། མི་གཞན་ཚུར་བསྡུ་བ། ཁོ་ཚུར་བསྡུ་བ་བྱེད་པའི་གི་བྱང་ཆུབ་སེམས་དཔའ་ཟེར་གྱི་དེ་གི་ད། བསྡུ་དངོས་བཞི་ཟེར་གྱི་ཡོད་རེད་བ། བསྡུ་དངོས་པོ་བཞི། སྙན་པ་རྣ་བ། སྦྱིན་པ་གཏོང་བ། སྙན་པ་རྣ་བ། དོན་ཞུ་བ། དོན་ཐོས་པ་ཟེར་དེའི་ནང་ནས་ད་གཞན་བསྡུ་བ་བྱེད་པའི་གི་ཐབས་ཤེས་མཆོག་ཏུ་གྱུར་པ་ཡང་དེ་ཡིན། གཞན་བསྡུ་བ་ཡི་མཆོག་དང་། གཞན་ཡང་དེ་ལྟར་བདེ་འགྱུར་ཞིང་། གལ་ཏེ་ཆོས་ལྡན་མི། གལ་ཏེ་ཆོས་ལྡན་འདི་མི་འདོད། གླ་རྔན་བཞི་སོགས་སྤང་བའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར། གཞན་ཡང་རེད་བ། དེ་ལྟར་བདེ་བར་འགྱུར། བདེ་འགྱུར་ཞིང་། གལ་ཏེ་ཁྱོད་བདེ་བ་འདི་མི་འདོད་ན། དཔེར་ན། རང་གི་མི་དགའ་ས་དགྲ་བོ་ཞིག་ཡོད་རེད་བ། འོ་དེ་ལ་བསྟོད་པ་ཕུལ་ན། ཨ་ནི་དགྲ་བོ་དེ་བསྟོད་པ་ཕུལ་ས་གི་ཡུལ་དེ་དགའ་འགྲོ་གི་རེད་ཟེར། གཞན་ཡང་དེ་ལྟར་བདེ་བར་འགྱུར་ཞེས་བྱ་བ། གལ་ཏེ་ཁྱོད་བདེ་བ་འདོད། བདེ་བར་འགྱུར་འགྲོ་གི་རེད་བསམ་ནས་ཁྱོད་ཕ་རོལ་པོ་བདེ་བ་འདོད། བདེ་བ་ཐོབ་འགྲོ་གི་རེད་བསམ་ནས་ཁྱོད་དགའ་གི་མེད་ན། དེ་ནི་གླ་རྔན་བཞི་སོགས་སྤང་བའི་ཕྱིར། ད་དཔེར་ན་གླ་ཆ་དང་སྦྱིན་པ་ལ་སོགས་པ་ག་རེ་སྤྲད་ན་ཡང་དེའི་ཕ་རོལ་པོ་གི་གང་ཟག་དེ་དགའ་གི་རེད་བ། དེ་ཡིན་དུས་གཞན་ལ་སྤྲད་ནས། གཞན་ལ་བསྟོད་པ་ཕུལ་བ་དང་སྦྱིན་པ་གཏོང་བ་ལ་སོགས་པ་སྤྲད་ནས་བདེ་བ་ཐོབ་པ་དེ་དགའ་གི་མེད་ན། འདོད་ཀྱི་མེད་ན། དེ་ནས་གླ་ཆ་དང་རྔན་པ་སྦྱིན་པ་གཏོང་བ་ལ་སོགས་པ་དེ་དག་ཡང་སྤང་དགོས་ཀྱི་རེད་ཟེར་བྱུང་། དེ་སྤངས་ན་ད་ག་རེ་འབྱུང་དགོས་ཟེར་ན། མཐོང་དང་མ་མཐོང་ཉམས་པ་དེ། ཚེ་འདི་ལ་ཡིན་ན་ཡང་། མཐོང་བ་ཟེར་ན་ཚེ་འདི་ལ། མཐོང་བ་ཚེ་འདི་ལ་ཡང་སོ་སོ་མྱོང་བ་དེ་གྲོགས་མཛའ་བཤེས་མེད་པ། སོ་སོ་ཁེར་རྐྱང་བྱ་བ། ཚེ་ཕྱི་མ་ལ་ཡིན་ན་ཡང་དེ་ནི་ངན་འགྲོ་ངན་སོང་གི་གནས་སུ་སྐྱེ་བ་ལ་སོགས་པ་སྡུག་བསྔལ་འབྱུང་བས་ན་ཉམས་པར་འགྱུར་ཞེས། མཐོང་བ་ཚེ་འདི་དང་མ་མཐོང་བའི་ཚེ་ཕྱི་མ་ཐམས་ཅད་ལ་ཡང་ཉམས་པར་འགྱུར། དེ་ནས་རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལ་བདེ་བའང་འདོད་པ་ཅན། གཞན་གྱི་ཡོན་ཏན་བརྗོད་པའི་ཚེ། རང་ལའང་བདེ་བ་མི་འདོད་ཅེས། ད་དེ་ཡིན། ད་དཔེར་ན་ནམ་རྒྱུན་མི་གི་བསམ་བློ་བཏང་སྟངས་ག་འདྲ་ཡོད་ཟེར་ན། རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལ་བདེ་བ་འདོད་པ་ཅན་ཟེར་དུས། རང་ལ་མི་གཞན་དག་ཅིག་གིས་ཡོན་ཏན་བརྗོད་ནས་བསྟོད་པ་ཕུལ་ན། བསྟོད་པ་ཕུལ་བ་ཡིན་ན་ད་སོ་སོ་བདེ་བ་ཡོང་གི་རེད། བསྟོད་པ་ཕུལ་མཁན་ཁོ་རང་ལ་བདེ་བ་ཐོབ། དགའ་པོ་འདྲ་བོ་ཅིག་ཡོད་ན་དེ་ཡང་ད་བཟོད་པ་སྐྱེ་གི་རེད་བ། དེ་ལ་ཁོང་ཁྲོ་ལངས་གི་མ་རེད་བ། ང་རང་ལ་བསྟོད་པ་ཕུལ་མཁན་གྱི་མི་དེ་ལ། ཨ་ནི་ང་ལ་བསྟོད་པ་ཕུལ་ནས་ཁོ་བསམ་པ་སྐྱིད་པོ་བྱུང་ཡོད་ན་དེ་ཡག་པོ་རེད་བསམ་ནས་སོ་སོ་དགའ་བ་སྒོམ་གི་རེད་མ་གཏོགས་དེ་ལ་ཁོང་ཁྲོ་ལངས་གི་མ་རེད་བ། འོ་དེ་འདྲ། གཞན་ལ་བདེ་བ་འདོད་པ་ཅན་ཟེར། གཞན། རང་ལས་གཞན་དུ་གྱུར་པའི་གི་མི་གཞན་དག་ལ། རང་ལ་བསྟོད་པ་ཕུལ་མཁན་གྱི་མི་གཞན་དག་ལ་བདེ་བ་ཐོབ་པ་དེ་འདོད་པ་དང་དུ་བླང་གི་རེད། ཁོང་ཁྲོ་བྱེད་གི་མ་རེད་ཟེར། གཞན་གྱི་ཡོན་ཏན་བརྗོད་པའི་ཚེ། རང་ལའང་བདེ་བ་མི་འདོད་ཅེས། ད་འདི་རེད་བ། གཞན་གྱི་ཡོན་ཏན་བརྗོད་ཟེར་དུས་རང་གི་མི་དགའ་ས་དགྲ་བརྗོད་རེད་བ། རང་གི་མི་དགའ་ས་གི་དགྲ་བོ་དེ་ལ་ཡོན་ཏན་བརྗོད་པ་ཡིན་ན། ཡོན་ཏན་བརྗོད་པ་ཡིན་ན་དངོས་གནས་བྱས་ན། ཡོན་ཏན་བརྗོད་མཁན་ཁོ་རང་དེ་བདེ་བ་ཐོབ་མ་ཚད་སོ་སོ་ཡང་ད་དགའ་བ་སྒོམ་ན་འགྲིག་གི་རེད་བ། དེ་གཞན་གྱི་ཡོན་ཏན་བརྗོད་པའི་ཚེ་རང་ལའང་བདེ་བ་མི་འདོད་ཅེས་ཟེར། རང་ཉིད་བདེ་བ་ཡང་འདོད་ཀྱི་ཡོད་མ་རེད། རང་ཉིད་མ་དགའ་བ་བྱེད་ཀྱི་རེད། རེད་བ། རང་ལ་ཡང་བདེ་བ་མི་འདོད་ཅེས། མ་གཞི་མི་གི་སེམས་བསམ་བློ་བཏང་སྟངས་དེ་ནམ་རྒྱུན་ཁོ་རང་ལྷན་སྐྱེས་ཀྱི་བསམ་བློ་དེ་འདྲ་ཡོང་གི་ཡོད་རེད་བ། རང་ལ་བསྟོད་པ་ཕུལ་བ་ཡིན་ན། རང་ལ་བསྟོད་པ་ཕུལ་བ་ཡིན་ན་རང་དགའ་བ་བདེ་བ་འདོད་བདེ་པོ་བྱུང་བ་མ་ཟད། བསྟོད་པ་ཕུལ་མཁན་དེ་ཡང་དགའ་པོ་བྱུང་ན་སོ་སོ་གི་ད་དགའ་གི་ཡོད་རེད། དེ་ལ་ཁོང་ཁྲོ་ལངས་གི་ཡོད་མ་རེད། བསམ་པ་སྐྱིད་པོ་བྱེད་ཀྱི་ཡོད་རེད། རང་ལ་བསྟོད་པ་ཕུལ་མཁན་བྱུང་ན། ད་རང་གི་མ་དགའ་ས་གི་དགྲ་ཅིག་ལ་བསྟོད་པ་ཕུལ་བ་ཡིན་ན། ད་དེ་ང་རང་ཡང་མ་དགའ་བ་བྱེད་དགོས། གཞན་དག་དེ་ལ་ཁོ་བསྟོད་པ་ཕུལ་མཁན་དེ་ཡང་ལ་མ་དགའ་བ་བྱེད་དགོས། དེ་མ་ཟད་པའི་སོ་སོ་ཡིན་ན་ཁོང་ཁྲོ་ལངས་ནས་བསམ་པ་མ་སྐྱིད་པ་བྱེད་དགོས་རེད་བ། རང་གི་མ་དགའ་ས་དགྲ་བོ་ལ་བསྟོད་པ་ཕུལ་ན་ཟེར་ཡིན་ད། རང་གི་མ་དགའ་ས་གི་དགྲ་བོ་ཅིག་ལ་བསྟོད་པ་ཕུལ་ན། བསྟོད་པ་ཕུལ་མཁན་དེ་ལ་ཡང་མ་དགའ་བ་མ་ཟད། བསྟོད་པ་ཕུལ་མཁན་དེ་ལ་མ་དགའ་བ་བྱེད་དུས་དེ་ནི་སོ་སོ་ཡང་བསམ་པ་མ་སྐྱིད་པ་ཡོང་གི་ཡོད་རེད་བ། འོ་དེ་བྱས། རང་ལའང་བདེ་བ་མི་འདོད་ཅེས་དེ་རེད་ད། དཔེར་ན། རང་བསྟོད་པ་ཕུལ་དུས་རང་ཉིད་བདེ་བ་འདོད་པ་མ་ཟད་བསྟོད་པ་ཕུལ་མཁན་གྱི་བདེ་བ་ཡོད་ན་ཡང་དེ་ཡང་དགའ་བ་དང་དུ་བླང་གི་རེད། ད་མ་དགའ་ས་དགྲ་བོ་གཅིག་ལ་བསྟོད་པ་ཕུལ་ན། རང་གི་མ་དགའ་ས་དགྲ་བོ་གཅིག་ལ་བསྟོད་པ་ཕུལ་ན། དེ་ནི། གཞན་དག་བསྟོད་པ་ཕུལ་མཁན་དེ་ལ་མི་དགའ་བ་མ་ཟད་སོ་སོ་ཡིན་ན་ཡང་བསམ་པ་བདེ་བ། བདེ་བ་དེ་བདེ་པོ་ཞིག་ཡོང་གི་ཡོད་མ་རེད། བདེ་པོ་འདོད་ཀྱི་ཡོད་མ་རེད། ད་གང་ལྟར་བསམ་པ་འཁྲུག་འགྲོ་གི་ཡོད་རེད། བསམ་པ་ཁོང་ཁྲོ་འཁྲུག་ནས་སེམས་མི་བདེ་བ་བྱེད་ཀྱི་རེད་ཟེར། འོ་དེ་ལ་བྱས་ནས་རང་ལའང་བདེ་བ་མི་འདོད་ཅེས། དེ་ག་རེ་རེད་ཟེར་ན་དངོས་གནས་བྱས་ན་སོ་སོ་བདེ་པོ་ཡོང་ན་དགའ་གི་རེད་བ། སོ་སོ་བདེ་པོ་ཡོང་དུས་དགའ་བ་ཡིན་དུས་རང་ལ་བསྟོད་པ་ཕུལ་མཁན་ཡིན་ན་ཡང་སོ་སོ་བསམ་པ་བྱས། རང་གི་མི་དགའ་ས་དགྲ་བོ་ལ་བསྟོད་པ་ཕུལ་ན་ཡང་སོ་སོ་བསམ་པ་དགའ་པོ་བྱས། བསམ་པ་མ་འཁྲུགས་ནས་བཟོད་པ་སྒོམ་ནས་ཁོང་ཁྲོ་མི་བྱེད་ནས་སེམས་པ་བདེ་པོ་བྱས་ན་ད་དེ་དཔེ་ཡག་པོ་རེད་དེ་ཡོད་ལ། ད་འདི་ཡོང་གི་ཡོད་མ་རེད། མི་སྤྱིར་བཏང་མི་གི་ཁོ་ག་རེ་ཟེར། མི་གི་ལྷན་སྐྱེས་ཀྱི་བསམ་བློ་གཏོང་སྟངས་ཡོད་རེད་བ། ལྷན་སྐྱེས་ཟེར་ན། བཟོ་བཅོས་མ་བྱས་ནས། དཔེ་ཆ་ཤེས་ན་རེད་མ་ཤེས་ན་རེད་ཅིག་སློབ་སྦྱོང་ཡོད་ན་རེད་མེད་ན་རེད་མི་དཀྱུས་མ་གི་སྤྱིར་བཏང་མི་གི་བསམ་བློ་གཏོང་སྟངས་ཡོད་རེད་བ། མི་གི་བསམ་བློ་གཏོང་སྟངས་དེ་འདྲ་རེད་བ། ང་རང་ལ་བསྟོད་པ་ཕུལ་ན་ང་དགའ་གི་རེད། ཕུལ་མཁན་དེ་ལ་ཡང་ང་རང་དགའ་གི་རེད། ང་མ་ཡིན་པའི་གི་མི་དགྲ་བོ་འདྲ་བོ་ཅིག་ལ་ང་ལ་མི་དགའ་བ་ང་ཁ་གཏད་བཅག་བསྡད་མཁན་གི་མི་ཅིག་ལ་མི་གཞན་དག་ཅིག་གིས་བསྟོད་པ་ཕུལ་ན། བསྟོད་པ་ཕུལ་མཁན་དེ་ལ་ཡང་ང་དགའ་གི་མ་རེད་ལ་ང་རང་ཡང་བསམ་པ་སྐྱིད་པོ་བྱེད་གི་མ་རེད། ད་གང་ལྟར་བསམ་པ་སྐྱིད་པོ་བྱེད་གི་མ་རེད། བསམ་པ་མི་བདེ་བ་བྱེད་གི་རེད། འོ་དངོས་གནས་བྱས་ན། སོ་སོ་ད་བདེ་བ་འདོད་གི་ཡོད་ན་སོ་སོ་ག་དུས་ཡིན་ན་བསམ་པ་སྐྱིད་པོ་དང་བདེ་བ་བྱེད་དགོས་ཀྱི་ཡོད་རེད་བ། རང་བསྟོད་པ་ཕུལ་ན་ཡང་བདེ་བ་བྱེད། རང་གི་མ་དགའ་ས་དགྲ་བོ་ལ་བསྟོད་པ་ཕུལ་ན་ཡང་སོ་སོ་གི་དོན་དག་དེ་སོ་སོ་ཡིན་དུས་སོ་སོ་བསམ་པ་སྐྱིད་པོ་བྱས་ནས་ཁོང་ཁྲོ་མི་ལངས་ནས་བསྡད་པ་ཡིན་ན་ད་དེ་ཡག་པོ་ཡོད་རེད་ཟེར། ད་གང་ལྟར་དངོས་གནས་བྱས་ན་དེ་འདྲ་བྱེད་ཐུབ་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ན། དེ་ཀོ་ཅི་སྟེ་ཁྲོ་མི་བྱེད། ཁྲོ་བར་བྱེད་ཟེར། ད་ང་ཚོ་བྱང་ཆུབ་སེམས་དཔའ་ཡིན་ཟེར་གི་རེད། ད་དཔེར་ན་འདི་ཚོ་ཚང་མ་སོ་སོ་ལ་སྦྱར་ནས་བཤད་དགོས་ཀྱི་རེད་ད། འདི་བཤད་ཡ་དེ་རེད་བ། དཔེ་ཆ་བཤད་ཡ་དེ་མི་གཞན་དག་ཅིག་ལ་བཤད་བསྡད་ཀྱི་འདུག་བསམ་ནས་ག་རེ་བཤད། དཔེར་ན་དཔེ་ཆ་ལྟ་བ་ནང་བཞིན་བྱས་ནས་དཔེ་ཆ་ལྟ་དུས། ང་རང་ཅིག་གོ་ཤེས་ཀྱི་མ་རེད། ཕ་ནི་ཁོ་ག་རེ་བྱེད་ཀྱི་འདུག་ཅི་བྱེད་ཀྱི་འདུག་གཅིག་བྱེད་གཉིས་བྱེད་ཀྱི་འདུག་ཟེར་ཕར་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། དེ་འདྲ་མ་བྱས་ནས་འདི་དཔེ་ཆ་བཤད་ཡ་དེ་དཔེ་ཆ་དེ་ང་རང་ལ་བཤད་ཀྱི་འདུག་ང་རང་སེམས་ལ་བཞག་ཐུབ་ཀྱི་རེད་ད། གཞན་དག་ཅིག་བཤད་བསྡད་ཀྱི་འདུག་བསམ་ནས་བསམ་བློ་བཏང་ཡ་ཡོད་མ་རེད། འདི་དཔེ་ཆ་དེ་བཤད་ས་དེ་ད་ང་ལས་མཐོ་ཟེར་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་ཡང་ན་སློབ་སྦྱོང་ཆེན་པོ་འདྲ་བོ་ཅིག་ཡང་ན་ཅིག་ག་ཟེར་གི་རེད། དེ་མ་ཡིན་པའི་གི་སེམས་ཅན་གཞན་དག་འདྲ་བོ་ཅིག་ལ་བཤད་བསྡད་ཀྱི་འདུག་ང་རང་གིས་ཤེས་དགོས་པ་ཙམ་རེད་མ་གཏོགས་ང་རང་གིས་ཚུར་ཅིག་ཉམས་སུ་ལེན་དགོས་ཡ་འདྲ་བོ་ཅིག་བསམ་བློ་བཏང་མ་ཤེས་ན་དེ་ནས་འགྲིག་གི་ཡོད་མ་རེད། འདི་སྤྱོད་འཇུག་དེ་ག་རེ་བཤད་ཀྱི་འདུག་ན་སོ་སོ་གི་སེམས་ཚུར་བཤད་བསྡད་ཀྱི་འདུག་བསམ་སོ་བསམ་བློ་བཏང་། ང་རང་གི་བསམ་བློ་བཏང་སྟངས་ག་འདྲ་འདུག་རེད་བ། བློ་ལྷན་སྐྱེས་ཀྱི་བསམ་བློ་བཏང་སྟངས་ག་འདྲ་འདུག་དེ་ལས་བཞག་ནས་ཨ་ནི་འདི་གོ་བ་ལེན་ཤེས་དགོས་ཀྱི་ཡོད་རེད། བློ་ལྷན་སྐྱེས་ཀྱི་སོ་སོ་བསམ་བློ་བཏང་སྟངས་ཡོད་རེད་བ། དེ་དང་མཐུན་པ་ཅིག་བཤད་ཀྱི་ཡོད་རེད་ད། བློ་ལྷན་སྐྱེས་དང་རྩ་ནས་མ་མཐུན་པ་ཅིག་བཤད་ཀྱི་ཡོད་མ་རེད་ད། གོ་བརྗོད་པ་ཅིག་སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་པས། དེ་ཀོ་ཅི་སྟེ་ཁྲོ་བར་བྱེད། ད་འདིར་བ་སེམས་ཅན་ཐམས་ཅད་བདེ་འདོད་པས་ཟེར་ན་དཔེར་ན་ང་ཚོ་བྱང་ཆུབ་སེམས་དཔའ་ཡིན་དུས་བྱང་ཆུབ་སེམས་དཔའ་སྡོམ་པ་བླངས་ཏེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ང་ཚོ་ཁ་འདོན་གྱི་འདོན་ན་ཡང་མགོ་དེ་བྱེད་ཀྱི་ཡོད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་དེའི་ཆེད་དུ་དེ་ནི་དེ་ཆོ་ག་འདོན་གྱི་ཡིན་ཟེར་ང་ཚོ་ཁ་ཡང་འདོན་གྱི་ཡོད། དེ་བྱེད་དུས་སེམས་ཅན་ཐམས་ཅད་ཀྱི་བདེ་བ་འདོད་པའི་གི་ཆེད་དུ་བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ན། དེ་ཀོ་ཅི་སྟེ་ཁྲོ་བར་བྱེད་ཟེར། ད་སེམས་ཅན་གཞན་དག་ཅིག་ད་སེམས་ཅན་ཐམས་ཅད་ཀྱི་བདེ་བ་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད། སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་པའི་ཆེད་དུ་ངས་ཀྱི་ཨ་ནི་སངས་ཆོས་སྒྲུབ་ཀྱི་ཡོད་ཟེར་བ། དེ་འདྲའི་བྱེད་ཀྱི་ཡོད་ན་ད་ང་རང་གི་རོགས་པ་བྱེད་མ་དགོས་པར་སེམས་ཅན་སུ་འདྲ་ཞིག་ཡིན་ན་ཁོ་བདེ་བ་དང་སྐྱིད་པོ་ཡོང་གི་ཡོད་ན། དེ་ལ་ཅི་སྟེ་ན་ཁྲོ་སྟེ་ཁྲོ་བར་བྱེད་མི་རིགས་ཞེས་ཀྱང་། འོ་དེ་རེད། དཔེར་ན་ང་རང་གི་དགྲ་བོ་འདྲ་བོ་ཅིག་ཡིན་ན་ཟེར་གྱི་ཡོད་ད། མ་དགའ་ས་གི་དགྲ་བོ་ཅིག་ལ་བསྟོད་པ་ཕུལ་ན་དེ་ལས་ཁྲོ་རིགས་ཀྱི་མ་རེད། གང་ཡིན་ཟེར་ན་དེ་ཡང་སེམས་ཅན་རེད་བ་ཟེར། སེམས་ཅན་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མཁན་ཅིག་རེད་བ་ཟེར། ང་བྱང་ཆུབ་སེམས་དཔའ་ཡིན་དུས་ང་རང་གི་སེམས་ཅན་ཐམས་ཅད་དོན་བྱེད་དགོས་ཀྱི་རེད། དེ་ཡིན་དུས་ཁོ་ཡང་སེམས་ཅན་རེད། ཁོ་ལ་ཡང་ཕན་བཏགས་དགོས་ཀྱི་རེད། ཨོ་ཁོ་སྐྱིད་པོ་ཡོང་ན་དེ་སོ་སོ་དགའ་བ་སྒོམ་དགོས་ཀྱི་རེད་མ་གཏོགས་ཁོ་སྐྱིད་པོ་ཡོང་བ་ལ་ཁོ་ལ་ཡག་པོ་དང་ཅིག་བཟང་པོ་འདྲ་ཅིག་རེད་ན་ཁོང་ཁྲོ་ལངས་ཉན་གྱི་མ་རེད་གསུངས། དེ་ཀོ་ཅི་སྟེ་ཁྲོ་བར་བྱེད། ཅི་སྟེ་ན་ཁྲོ་བར་བྱ། ཁྲོ་བར་བྱ་མི་རིགས་ཞེས་དང་། འཇིག་རྟེན་གསུམ་གྱིས་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་བསྐྱེད་ན། བསྙེན་བཀུར་ངན་ངོན་ཙམ་མཐོང་ནས་ཅི་ཕྱིར་དེ་ལ་གདུང་བར་བྱེད། ད་འདི་འདྲ་བྱེད་དགོས་རེད། ད་འཇིག་རྟེན་གསུམ་དུ་མཆོད་པའི། འཇིག་རྟེན་གསུམ་གྱི་མཆོད་པ་ཟེར་ན། འཇིག་རྟེན་གསུམ་གྱི། འཇིག་རྟེན་གསུམ་ཟེར་ན། ས་འོག་ས་སྟེང་ས་བླ་གསུམ་ཟེར་ན་འགྲིག་རེད། ཡང་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ། ད་ཁམས་གསུམ་གྱི་མཆོད་པའི་གི་ཡུལ་དུ་གྱུར་པ་དེ་ག་རེ་རེད་ཟེར་ན་སངས་རྒྱས་རེད། འཚང་རྒྱ་བ་ཟེར་ན་སངས་རྒྱས། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་མཆོད་པའི་ཡུལ་དུ་གྱུར་པ་སངས་རྒྱས་ཡིན། འཚང་རྒྱ་བ་ཟེར་ན་སངས་རྒྱས། འོ་ད་སེམས་ཅན་རྣམས་ནི་འདོད་ཅེ་ན། ད་འདི་ང་རང་གི་བྱང་ཆུབ་སེམས་དཔའ་ཡིན་དུས་འདོད་རྒྱུ་ག་རེ་འདོད་དགོས་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པ་དང་། སངས་རྒྱས་ཀྱི་གོ་འཕང་གི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་བསམ་ནས་ཀྱི་དེ་འདྲའི་གི་ད་བསམ་བློ་བཏང་གི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའ་ཡིན། མདོར་ན། སེམས་ཅན་ཐམས་ཅད་ཁམས་གསུམ་གྱི་མཆོད་པ་འོས་པའི་ཡུལ་དུ་གྱུར་པའི་སངས་རྒྱས་ཐོབ་པར་བྱའོ་བསམ་པ། དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་ཡིན་དུས་དེ་འདྲའི་ཅིག་འདོད་དགོས་ཀྱི་རེད། དངོས་གནས་བྱས་ན། སེམས་ཅན་རྣམས་ནི་འདོད་ཅེ་ན། འདོད་ཀྱི་ཡོད་ཟེར། ད་ཁྱོད་རང་དེ་འདྲའི་ཅིག་གི་འདོད། བྱང་ཆུབ་སེམས་དཔའ་ཡིན་ན་དེ་འདྲའི་ཅིག་འདོད་དགོས་ཀྱི་རེད། གལ་ཏེ་དེ་འདྲའི་འདོད་ཀྱི་ཡོད་ན། བསྙེན་བཀུར་ངན་ངོན་ཙམ་ཐོབ་ནས་ད། རང་གི་མི་དགའ་ས་གི་དགྲ་བོ་ཅིག་ལ་རྙེད་པ་བཀུར་སྟི་ཟེར་དུས། དེ་ལས་རྒྱུ་ནོར་དང་དེ་ནས་ཅིག་བསྟོད་པ་དང་། གུས་ཞབས་བྱེད་པ་དང་ཕྱག་འཚལ་བ་ལ་སོགས་པ་དེ་འདྲའི་གི་ངན་ངོན་ཙམ་ཟེར་ན། ཅིག་མཆོག་དེ་འདྲ་མ་ཡིན་པ་ངན་ངོན་ཙམ་ཐོབ་པ་མཐོང་ནས་ཅི་ཕྱིར་དེ་ལ་གདུང་བར་བྱེད། དེ་ལ་དེ་ནི་ཅི་ཕྱིར་ན་གདུང་བའམ། སེམས་མི་དགའ་བ་བྱེད། འོ་དེ་བྱེད་མི་རིགས་ཞེས་ཅི་ཕྱིར་དེ་ལ་གདུང་བར་བྱེད། འདི་རེད། ད་འདི་དཔེ་བཞག་རེད་བ། དཔེ་བཞག་ན་གསོ་བྱ་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱ་སྟེ། གཉེན་གྱིས་གསོ་བ་བརྙས་གྱུར་ན། དགའ་མི་འགྱུར་བ་སླར་ཁྲོ་འོང་། དཔེར་ན་གསོ་བྱ་གང་ཞིག་ཟེར་ན་མི་གང་ཞིག་གིས་ང་རང་གི་གསོ་དེ་དགོས་ཡ་གི། ད་སོ་སོ་གི་སྤུན་ཀྱག་ཡིན་ན་རེད། སོ་སོ་གི་ཁོ་ཡིན་ན་རེད། དབང་པོ་སྐྱོན་ཅན་འདྲ་བོ་ཞིག་རེད། ཡང་ན་ཅིག་སྤུ་གུ་ཆུང་ཆུང་འདྲ་བོ་ཞིག་སོ་སོ་གི་ད་ཁ་ལག་སྤྲད། དུག་ལོག་སྤྲད། གསོ་དེ་དགོས་ཡ་གི་སྤུ་གུ་ཞིག་ཡོད་རེད་བ། ད་འདི་གསོ་བྱ་གང་ཞིག་ཁྱོད་གསོ་བ་ཁྱོད་ཉིད་ཀྱང་ནི་སྦྱིན་བྱ་སྟེ། ཁྱོད་ཉིད་ཀྱང་ནི་སྦྱིན་བྱ་སྟེ། གཉེན་གྱིས་གསོ་བ་བརྙས་གྱུར་ན་ཟེར། གསོ་བྱ་གང་ཞིག་ཁྱོད་གསོ་བ་དེ། ཁྱོད་ཉིད་ཀྱང་ནི་སྦྱིན་པར་བྱ་བ་སྟེ་ཟེར་དུས། རང་གི་གསོ་བྱ་གི་གསོ་བ་བྱ་བ་ཟེར་ན་གསོ་དགོས་ཡ། གསོ་དགོས་ཡ་ཟེར་ན་ད་དེ་ལྟོ་སྤྲད། གོས་སྤྲད། དེ་འདྲ་ཅིག་ནི་ཡང་གསོ་དགོས་ཡ་ཅིག་ཡོད་རེད་བ། འོ་དེ་སྤུ་གུ་ཆུང་ཆུང་ཅིག་ད་གང་ལྟར་གསོ་དེ་དགོས་ཡ་ཅིག་ཡོད་ན། དེ་རང་གིས་གསོ་མ་ཐུབ་ནས་རང་གི་གྲོགས་པོ་འདྲ་བོ་ཅིག་གིས་གསོ་རོགས་བྱས་ན། ད་ངེད་ཀྱིས་གསོ་ཟེར། ངས་ཁ་ལག་སྤྲད། ངས་ཁོ་ལ་སློབ་སྦྱོང་སྤྲད། ངས་ཀྱིས་དེ་དུག་ལོག་སྤྲད་ཟེར་ནས། གཉེན་གྱིས་གསོ་བ་གི་གཞན་དག་ཅིག་གིས་ཁོ་ལ་གསོ་ནས་གསོ་བརྙས་གྱུར་ན། ད་དེ་ལ་དགའ་དགོས་ཀྱི་རེད་བ་ཟེར། དགའ་མི་འདུག་དགའ་དགོས་གང་ཡིན་ཟེར་ན་སོ་སོ་གིས་གསོ་དགོས་ཡ། སོ་སོ་ལས་འགན་དེ་སོ་སོ་གིས་སྒྲུབ་མི་ཐུབ་ཡ་དེ་མི་གཞན་དག་ཅིག་གིས་རོགས་པ་བྱས་ནས་སྒྲུབ་རོགས་བྱས་རེད་བ། སོ་སོ་གིས་མི་མང་པོ་ལ་རོགས་པ་བྱེད་མ་ཐུབ་ཡ་དེ་སོ་སོ་གི་ལས་འགན་ཅིག་ཡོད་རེད་བ། ད་གང་ལྟར་སྒྲུབ་དགོས་ཡ་ལས་འགན་དེ་སོ་སོ་གིས་སྒྲུབ་མ་ཐུབ་པ་དེ་མི་གཞན་དག་ཅིག་གིས་རོགས་པ་བྱས་ན་ད་ཡག་པོ་རེད། ང་རང་གིས་ལས་མ་ཐུབ་པ་དེ་ཁྱོད་ང་རོགས་པ་བྱས་སོང་ཟེར་ནས་དངོས་གནས་བྱས་ན་དགའ་དགོས་ཀྱི་ཡོད་རེད། དེ་ཡིན་དུས་དགའ་མི་འགྱུར་བ་སླར་ཁྲོ་འོང་། དེ་ལ་མི་དགའ་བ་གི་ཁྲོ་བ་རིགས་འོང་སྟེ། ཁྲོ་བ་རིགས་ཀྱི་མ་རེད། སྤྱིར་བཏང་བྱས་ན་ཁྲོ་རྒྱུ་ཡོད་མ་རེད་བ། ད་ཡིན་ན་ཡང་ད་འདི་དཔེ་ག་རེ་རྒྱག་རེད། ད་ལྟ་གོང་དུ་བཤད་ཡིན་པ། སེམས་ཅན་ཐམས་ཅད་ད་ང་བྱང་ཆུབ་སེམས་དཔའ་ཡིན་དུས་སེམས་ཅན་ཡོད་དོ་ཅོག་ཚང་མ་རང་གིས་གསོ་དགོས་པའམ། རང་གིས་ད་ཅིག་ལྟ་དགོས་ཡ་གི་དེ་འདྲའི་ཆགས་བསྡད་ཡོད་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཡིན་དུས་སེམས་ཅན་ཐམས་ཅད་དོན་བྱེད་ཀྱི་ཡིན་ཟེར་གི་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་བཟོ་གི་ཡིན། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་ཚར་བ་རེད། དེ་འདྲའི་ཁས་ལེན་དམ་བཅའ་བྱས་ཚར་བ་ཡིན་དུས་ཨ་ནི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་བདེ་བ་འབྱུང་། སྐྱིད་པོ་བྱུང་ན་དེ་ལ་དགའ་བ་རྗེས་སུ་སྒོམ་དགོས་ཀྱི་རེད་མ་གཏོགས་པའི་ཁོང་ཁྲོ་ལངས་མི་འོས་པ་ཅིག་འོ་དེ་འདྲ་ཅིག་རེད་ཟེར། ད་དེ་བཤད་ཀྱི་རེད། དེ་ཕྱིར་འགྲོ་བ་མི་འདོད་ན། དེ་ལ་བྱང་ཆུབ་འདོད་གང་ཡིན། གང་ཞིག་གཞན་སྐྱོང་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། དེའི་ཕྱིར། དེ་ཕྱིར་འགྲོ་བ་མི། དེའི་ཕྱིར་ཟེར་དུས། དཔེར་ན་འཇིག་རྟེན་གྱི་འཚོ་བ་ཡིན་ན་རེད། ད་བསྟོད་པ་ཡིན་ན་རེད། ཅིག་བདེ་བ་ཐོབ་ཡ་སྦྱོར་བ། འོ། དེ་འགྲོ་བ་ལ་མི་འདོད་ན་ཟེར་ན་རང་གི་དགའ་ས་ཡིན་ན་རེད། མི་དགའ་ས་ཡིན་ན། དེ་འདྲ་ལ་བདེ་བ་ཐོབ་པ་ཡིན་པ་མི་འདོད་ན་ཟེར། འཇིག་རྟེན་གྱི་ད་ཕུན་སུམ་ཚོགས་པ་ཅུང་ཟད་ཙམ་ཡང་སོ་སོ་མི་དགའ་ས་མི་ག་འདྲ་ཞིག་ཡོད་ན་དེ་ལ་ཐོབ་སོང་ན་འདོད་ཀྱི་མེད་ན། མི་འདོད་ན། དེ་ལ་བྱང་ཆུབ་ག་ལ་འདོད། དེ་ནི་དེ་ལ་མི་འདོད་ན་ད་དེ་འདྲ་བ་གི་གང་ཟག་དེ་ལ་སངས་རྒྱས་ཐོབ་པར་བྱའོ་ཟེར་ན་བྱང་ཆུབ་ཐོབ་འདོད་ཡོད་ཟེར་གྱི་དེ་ག་ལ་འདོད་དེ། ཁོ་ཁ་ཙམ་གྱི་རེད་མ་གཏོགས་དོན་དུ་འདོད་གི་ཡོད་མ་རེད་ཞེས། འོ་དེ་རེད། དཔེར་ན། དེ་ཡོད། ད་ལྟ་འདི། ཀློང་རྡོལ་རིན་པོ་ཆེ་རྙིང་མ། འདི་རེད། དགེ་ལུགས་ཀྱི་བླ་མ་གཅིག་གི་མགུར་གཅིག་ནང་། ཚིག་ཟབ་པོ་ཙམ་ལ་ཡང་མི་བཟོད་པའི་ཆོས་ཐམས་ཅད་མཉམ་ཉིད་ཡིན་ནོ་ལོ་ཟེར། དོན་དག་ག་ལ་ཡོད་ཟེར་ན་ཆོས་ཐམས་ཅད་མཉམ་པ་ཉིད་རེད། སྟོང་པ་ཉིད་རེད་ཟེར། ང་ཚོ་སྟོང་པ་ཉིད་སྒོམ་གི་ཡོད་ཟེར་གི་ཡོད་རེད་བ། སྟོང་པ་ཉིད་སྒོམ་གི་ཡོད་ཟེར་གི་ཟེར་གི་མི་གཅིག་གིས་ཚིག་རྩུབ་ཅིག་ལབ་ན་ལམ་སང་སེམས་ལ་ཕོག་ནས་དེ་ལ་ཁོང་ཁྲོ་ལངས་ཡོད། ད་དེ་ག་ཟེར་གྱི་ཁོང་ཁྲོ་ཚིག་ཟབ་པོ་ཙམ་གྱིས་ཡང་བཟོད་པ་བྱེད་མ་ཐུབ་ན་ཆོས་ཐམས་ཅད་མཉམ་པ་ཉིད་རེད་ཟེར་ནས་སྒོམ་གི་ཡོད་ཟེར་གྱི་ཚིག་ཙམ་གྱིས་རེད། ཁ་གི་བཤད་པ་ཙམ། ཁ་གི་བཤད་པ་ཙམ་རེད་མ་གཏོགས་པའི་གི་དོན་དག་སེམས་ཀྱི་ཐོག་ཏུ་གང་ཡང་མེད་པའི་རྟགས་རེད་ཟེར། འོ་དཔེ་ད་འདི་འདྲ་ཞིག་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ཁ་གི་མང་པོ་འདོན་གྱི་ཡོད་རེད་དེ། སེམས་ཅན་མ་དགའ་ས་གཅིག་ལ་གཅིག་བསྟོད་པ་འདྲ་བོ་ཞིག་ཕུལ་ན་ཡང་ཡང་སེམས་མ་དགའ་བ་གཅིག་ཁོང་ཁྲོ་ལངས་དགོས་རེད་བ། སོ་སོ་མ་དགའ་ས་གཅིག་ལ་རྔན་པ་རྒྱུ་ཡག་པོ་ཞིག་ཐོབ་ན་ཡང་མ་དགའ་སེམས་མ་དགའ་བ་ཡོང་གི་རེད། འོ་ད་དེ་འདྲའི་གི་མི་དེ་ལ་ཨ་ནི་བྱང་ཆུབ་སེམས་ཟེར་གྱི་དེ་ཡོད་མ་རེད་ཟེར་གོ། མེད་ཐག་ཆོད་རེད། བྱང་ཆུབ་སེམས་ཟེར་གྱི་དེ་སེམས་ཅན་ཐམས་ཅད་ལ་མཉམ་པ་ནས་གཅིག་པ་བྱས་ནས་བདེ་བ་ཐོབ་ན་དགའ་དགོས་མཁན། སེམས་ཅན་ཐམས་ཅད་ལ་དེ་ནས་ཕན་བཏགས་ཐུབ་དགོས། དཀྱུས་མ་མ་ཡིན་པའི་ཕན་བཏགས་འདོད་ཀྱི་བསམ་བློ་ཡོད་མཁན་དེ་འདྲ་ཞིག་དགོས་ཀྱི་རེད་མ་གཏོགས་པའི། མ་དགའ་ས་དེ་ལ་ཁོང་ཁྲོ་ལངས། དགའ་ས་དེ་ལ་ཨ་ནི་ཅིག་ཐོབ་སོང་ན། སྐྱིད་པོ་འདྲ་ཡག་པོ་རག་སོང་ན་དགའ་བསྡད་མཁན་དེ་འདྲ་བྱས་ན་དེ་ལ་བྱང་ཆུབ་སེམས་ཟེར་གྱི་ཡོད་མ་རེད། འོ་དེ་ཞིག་རེད། གང་ཞིག་གཞན་འབྱོར་འཕྲོག་དེ་ལ་བྱང་ཆུབ་སེམས་ནི་ག་ལ་ཡོད། གཞན་གྱི་འབྱོར་བ་ཕུན་སུམ་ཚོགས་པ། རང་དགའ་ས་ཡིན་ན་རེད། མ་དགའ་ས་ཡིན་ན་རང་ལ་ཐ་དད་པའི་མི་གཞན་དག་ཅིག་ལ་ཟེར་གྱི་ཡོད་རེད་ད། མི་གཞན་དག་ཅིག་ལ་བཟང་པོ་ཅིག་སྐྱིད་པོ་ཅིག་འབྱོར་བ་ལོངས་སྤྱོད་ཡིན་ན་ཆེན་པོ། དེ་ནས་ཁོ་ཕུན་སུམ་ཚོགས་པ་དེ་འདྲའི་ཐོབ་བསྡད་མཁན་ཅིག་བྱུང་སོང་ན་དེ་ལ་མི་དགའ་བ་བྱེད་པ་ཡིན་ན་ད་དེ་འདྲ་བོ་མི་དགའ་བ་བྱེད་མཁན་དེ་ལ་བྱང་ཆུབ་སེམས་ག་ལ་ཡོད་དེ་ཡོད་མ་མ་ཡིན་ཞེས། གལ་ཏེ་དེ་ལྟའི་ལས་ངན་པ་གཞི་བདག་ཁྱིམ་ན་གནས་གྱུར་ན། ཀུན་ཏུའང་དེ་མཆོད་ལ་མེད་ན་ཇི་མ་བྱེད་རུང་དེས་ཅི་བྱ། ད་དཔེར་ན་རེད་བ། ད་སོ་སོ་མི་དགའ་ས་གི་མི་གཅིག་ཡོད་པ་བྱས། དེ་ནས་དེ་མ་ཡིན་པའི་གི་མི་གཞན་དག་གཞན་དག་གཅིག་ཡོད་པ་བྱས། སོ་སོ་གི་ད་ཅིག་ཡང་ན་དགའ་ས་གི་སྦྱིན་བདག་འདྲ་བོ་ཅིག་རེད་བ། ད་སོ་སོ་དགའ་ས་གི་སྦྱིན་བདག་གི་ནང་ནས་ཅ་ལག་རྩ་ཆེན་པོ་གཅིག་སོ་སོ་ལ་མ་སྤྲད་ནས་སོ་སོ་མི་དགའ་ས་གི་དགྲ་བོ་འདྲ་བོ་དེ་ལ་སྦྱིན་བཞག་པ་ཡིན་ན། སྦྱིན་བཞག་པ་ཡིན་ན་ད་ག་འདྲ་ཡོང་གི་རེད་བསམ་བློ་བཏང་ནས། ཨོ། ད་ང་སྦྱིན་བདག་དེ་གིས་ང་ལ་མ་སྤྲད་ནས་ང་མི་དགའ་ས་གི་དགྲ་བོ་དེ་ལ་ཁོས་སྤྲད་སོང་བ་བསམ་ནས་བསམ་པ་མི་དགའ་བ་ཡོང་གི་ཡོད་རེད་བ། བསམ་པ་ཁོང་ཁྲོ་ལངས་གི་ཡོད་རེད་བ། ད་དེའི་དུས་ཚོད་བསམ་བློ་འདི་འདྲ་བཏང་དགོས་རེད། བཟོད་པ་སྒོམ་དགོས་རེད་བ། བཟོད་པ་སྒོམ་དུས་གལ་ཏེ་དེ་ལྟའི་ལས་ངན་དང་ཟེར། གལ་ཏེ་དེའི་དེ་ལས་ངན་དང་། གལ་ཏེ་ཅ་ལག་སྤྲད་བཞག་པ་དེ་སྦྱིན་བདག་གི་ནང་ནས་ད་ཁོ་རང་མི་དགའ་སའི་ལག་པ་དེར་སླེབས་ཡོད་ན་རེད། དེ་མ་སྤྲད་ནས་སྦྱིན་བདག་གི་ཁྱིམ་གྱི་ནང་དུ་བཞག་བསྡད་ཡོད་པ་ཡིན་ན་ཡང་རེད། རེད་བ། སྦྱིན་བདག་ཁྱིམ་ན་གནས་གྱུར་པ། ག་རེ་ཡིན་ན་ཀུན་ཏུའང་དེ་མཆོད་ལ་མེད་ན། ད་དེ་ཅ་ལག་དེ་ཁྱོད་རང་ལ་ནི་སོ་སོ་ལ་ནི་ཐོབ་ཀྱི་ཡོད་མ་རེད་ཟེར། རེད་བ། སོ་སོ་ལ་ནི་མ་ཐོབ་པ་རེད། སོ་སོ་ལ་སྤྲད་ཡོད་མ་རེད་བ། སོ་སོ་ལ་ཁོ་སྦྱིན་བདག་གི་ཕ་གིའི་མ་དགའ་སོ་སོ་མ་དགའ་ས་དེ་ལ་ཕར་སྦྱིན་ཡོད་ནའང་འདྲ། མ་སྦྱིན་ནས་སྦྱིན་བདག་ཁོ་རང་གི་ནང་ལ་བཞག་བསྡད་ཡོད་ནའང་འདྲ། ང་རང་ལ་ཁེ་བཟང་གང་ཡང་ཡོད་མ་རེད་བ། སྦྱིན་བདག་གི་ཕ་གིར་སྤྲད་ཡོད་ན། སྤྲད་པ་དེ་ལ་ང་ལ་གྱོང་གང་ཡང་ཡོད་མ་རེད། མ་སྤྲད་ནས་སྦྱིན་བདག་ཁོ་རང་ནང་ལ་བཞག་ཡོད་ན་ཡང་ང་ལ་གྱོང་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཅ་ལག་དེ་ང་ལ་ནི་ཐོབ་གི་ཡོད་མ་རེད་བ། ང་ལ་ཐོབ་གི་ཡོད་མ་རེད་བ། དེ་ཡིན་དུས་ཀུན་ལའང་དེ་མཆོད་ལ་མེད་ན། ཁྱོད་ལ་ནི་ཐོབ་གི་མེད་ན། ཇི་མ་ཇི་རུང་དེས་ཅི་བྱ་ཟེར། སྦྱིན་བདག་དེ་གིས་སོ་སོ་མི་དགའ་ས་དེ་ལ་སྦྱིན་པ་ཡིན་ན་རེད། མ་སྦྱིན་ན་ཡང་རེད། ཇི་མ་ཇི་རུང་ཟེར། ཇི་མ་ཇི་རུང་དེ་ཡིས་ཅི་བྱ་ཟེར། དེ་ལ་ཁོང་ཁྲོ་བ་ཅི་ཞིག་བྱ་སྟེ་བྱ་རིགས་པ་མ་ཡིན་ཞེས། འོ་དེ་འདྲ་རེད། ད་ནང་ཆོས་དེ་འདྲ་བྱས་ཏེ་སོ་སོ་གི་སྦྱིན་བདག་གཅིག་གིས་སོ་སོ་མ་དགའ་ས་དགྲ་བོ་ཞིག་ལ་ཅ་ལག་སྤྲད་ན་ད་སོ་སོ་ཁོང་ཁྲོ་ལངས་འོང་གི་རེད་བ། དེ་ཁོང་ཁྲོ་ལངས་མི་རུང་བ། ལངས་མི་འོས་པ། བཟོད་པ་སྒོམ་དགོས་ཀྱི་རེད། བཟོད་པ་སྒོམ་སྟངས་ག་འདྲ་ཞིག་སྒོམ་དགོས་ཟེར་ན། ད་འདི་ཅ་ལག་དེ། དགྲ་དེ་ལ་སྤྲད་ན་ཡང་རེད། མ་སྤྲད་ནས་ནང་ལ་བཞག་པ་ཡིན་ན་རེད། ང་ལ་ནི་ཐོབ་གི་མ་རེད། དེ་ཅ་ལག་དེ་ང་གི་ལ་ནི་བེད་སྤྱོད་གཏོང་ཡག་གི་གོ་སྐབས་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་གང་བྱས་ཁོང་ཁྲོ་སྤྲོ་དགོས་རེད། ངས་ཁོ་ལ་སྤྲད་ན་རེད། མ་སྤྲད་ན་རེད། ང་ལ་གང་ཡང་འབྲེལ་བ་མི་འདུག་ཟེར། དེ་ཡིན་དུས་ཇི་མ་ཇི་རུང་དེས་ཅི་བྱ། བསོད་ནམས་དང་ནི་དད་པའོ། རང་གི་ཡོན་ཏན་ཅི་ཕྱིར་འདོར། སྙན་པར་བརྗོད་པ་མི་འཛིན་པ། གང་གིས་ཁྲོ་བར་མི་བྱེད་སྨྲོས། ད་དེ་རེད། བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅི་ཕྱིར་འདོར་ཟེར་དུས། ད་བསོད་ནམས་དང་དད་པ་ཟེར་གྱི་དུས་སོ་ཡོད་ན་སོ་སོ་གི་ཡོན་ཏན་རེད། སོ་སོ་གི་དགེ་བ་བསགས་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ཡིན་ན་ཡང་དེ་ནས་དུས་སོ་འདོར་ཉན་གྱི་མ་རེད་ཟེར། སྙན་པར་བརྗོད་པ་མི་འཛིན་པ། རང་གི་ཁྲོ་བ། གང་གིས་ཁྲོ་བར་མི་བྱེད་སྨྲོས། སྙན་པར་བརྗོད་པ་མི་འཛིན་པ། ད་དེ་གསུང་གི་ཡོད་ས་རེད། སྙན་པར་བརྗོད་པ་མི་འཛིན་པ། སོ་སོ་གི་མ་འོངས་པ་ལ་ད་གང་ཟེར་གི་རེད། བསོད་ནམས་དང་ཡོན་ཏན་ཐོབ་ཡ་ཅིག་ཡོད་རེད་བ། བསོད་ནམས་ཀྱི་ཡོན་ཏན་གྱི་ཐོབ་ཡ་ཐོབ་པར་འགྱུར་བ་དེ་ལ་མི་འཛིན་པ། དེ་ནས། ཁྲོ་བ་མི་འཛིན་པ། གང་གིས་ཁྲོ་བར་མི་བྱེད་སྨྲོས། དེ་རེད། དངོས་གནས་བྱས་ན་དེ་ཡོད་ཀྱི་རེད། བསོད་ནམས་དང་ནི་དད་པའོ། རང་གི་ཡོན་ཏན་ཅི་ཕྱིར་འདོར། སྙན་པར་བརྗོད་པ་མི་འཛིན་པ། གང་གིས་ཁྲོ་བར་མི་བྱེད། ད་དཔེར་ན་དངོས་གནས་བྱས་ན། སོ་སོ་ལ་ཁོང་ཁྲོ་ལངས་དགོས་ཡ་ཅིག་རེད་ཟེར། དཔེར་ན་གཞན་ལ་སྦྱིན་པ་གཏོང་། དེ་འདྲ་བྱེད་དུས། དགྲ་བོ་ལྟ་བུ་གཅིག་ལ་སྙན་པ་ཐོབ་སོང་ན་དེ་ལ་ཁོང་ཁྲོ་ལངས་གི་ཡོད་རེད་བ། དེ་ཁོང་ཁྲོ་མ་ལངས་ནས་སོ་སོ་ལ་ཚུར་ཁོང་ཁྲོ་ལངས་དགོས་ཡ་རེད་ཟེར། དངོས་གནས་བྱས་ན་རེད་བ། སོ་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 ལ་ཚུར་ཁོང་ཁྲོ་ལངས་དགོས་ཡ་ཅིག་རེད། ག་ཡིན་ཟེར་ན། སོ་སོ་གི་ཁོང་ཁྲོ་ཕ་གི་དགྲ་བོ་ལ་ཁོང་ཁྲོ་ལངས་ན་དེ་ལས་སོ་སོ་གི་དེ་ནས་གང་ལྟར་སྡུག་བསྔལ་འབྱུང་གི་ཡོད་རེད་བ། བཟོད་པ་སྒོམ་ན་སོ་སོ་ལ་ཡོན་ཏན་དང་། དེ་ནས་ཅིག་ག་ཟེར་གི་རེད། བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་རེད་བ། དེ་ཐོབ་དུས་སོ་སོ་གི་ཡོན་ཏན་དང་བསོད་ནམས་ཐོབ་པ་དེ་ལ་གཡུག་ནས་རེད་བ། དེ་མི་བཟུང་ནས་དེ་ནས་སྡུག་བསྔལ་འབྱུང་རྒྱུ་དེ་གི་ཆེད་དུ་ཉིད་ནས་འབད་བསྡད་ཀྱི་ཡོད་རེད། ད་གང་ལྟར་གནང་རྒྱུ་དེ་བྱེད་དུས་དངོས་གནས་བྱས་ན་སོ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 ་གི་ཁྲོ་བ་ཚུར་ཁྲོ་དགོས་རྒྱུ་ཅིག་རེད་གསུངས་ཡིན་པ་འདྲ། གང་གིས་ཁྲོ་བར་མི་བྱེད་སྨྲོས་ཤིག། ཁྲོ་བར་བྱ་དགོས་སོ་ཟེར། དེ་ནི་རང་གི་སྡིག་བྱས་ལ། མྱ་ངན་མེད་པར་མ་ཟད་ཀྱི། བསོད་ནམས་བྱས་པ་གཞན་དག་གི། ལྷན་ཅིག་འདྲེས་པ། འོ་དེ་ནི་རང་གི་ཆོས་ནི་རང་གི་སྡིག་བྱས་ལ། ད་དེ་རེད་བ། སོ་སོ་གི་སྡིག་པ་གང་བྱེད་ཀྱི་ཡོད་པ་དེ་སོ་སོ་མཐོང་གི་ཡོད་མ་རེད། སོ་སོ་གི་སྡིག་པ་བྱེད་ཀྱི་ཡོད་པ་དེ་སོ་སོ་མཐོང་གི་ཡོད་མ་རེད། ད་སོ་སོ་ད་དཔེར་ན་མི་གཞན་དག་གི་སྡིག་པ་བྱེད་ཀྱི་ཡོད་ན་མི་གཞན་དག་གི་སྐྱོན་དེ་ལམ་སང་མཐོང་གི་ཡོད་རེད། སོ་སོ་གི་སྐྱོན་གང་ཡོད་པ་དེ་སོ་སོ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཆོས་ནི་རང་གི་སྡིག་བྱས་ལ། ད་སོ་སོ་གི་སྡིག་པ་བྱས་ནས་སྐྱོན་གང་རེ་བྱས་ཡ་ཡིན་ན་ཡང་དེ་ལས་མྱ་ངན་མེད་པ་ཟེར་ནས་དེ་ལས་དེ་རེད་མ་སོང་བསམ་ནས་ཅིག་སྡུག་བསྔལ་དང་སེམས་ཁྲལ་འདྲ་བོ་གང་ཡང་བྱེད་ཤེས་ཀྱི་མ་རེད། མྱ་ངན་མེད་པར་མ་ཟད་ཀྱི། བསོད་ནམས་བྱས་པ་གཞན་དག་ལ། ལྷན་ཅིག་འདྲེན་པར་བྱེད་གསོལ་དང་ཟེར་ནས། ད་རང་གི་བསོད་ནམས་མི་བྱེད་པ་མ་ཟད་གཞན་གྱི་བསོད་ནམས་བྱས་པ་གཞན་དག་གི་སྦྱིན་པ་གཏོང་ན་རེད་བ། སྦྱིན་པ་གཏོང་ནས་རང་གི་མ་དགའ་ས་ལ་གཅིག་དགྲ་བོ་ལྟ་བུ་ཞིག་ལ་སྦྱིན་པ་གཏོང་བ་ཡིན་ན། འོ་དེ་ལས་འགྲན་སེམས་བྱས་ནས་ལྷན་ཅིག་དང་འདྲེན་པར་བྱེད། ལྷན་ཅིག་འདྲེན་པར་བྱེད་འདོད་དམ་ཞེས་བྱ་བ། དེ་གང་ལྟར། རང་གི་སྡིག་པ་དང་སྐྱོན་གང་ཡོད་པ་དེ་མ་མཐོང་བ་བྱས། གཞན་གྱི་ཅིག་ཟེར་ཅིག་ཡོན་ཏན་དང་དེ་འདྲ་ཅིག་ཡོད་ན་དེར་ཕྲག་དོག་བྱེད་རེད་བ། གཞན་ལ་སྙན་པ་སྤྲད་དེ་འདྲ་བྱས་ན་ལྷན་ཅིག་ཏུ་ཕྲག་དོག་གིས་མི་དགའ་བ་བྱེད་པ་དེ། དེ་འདྲ་བྱེད་རིགས་མ་རེད་ཞེས་པའི་དོན་དག་ལྷན་ཅིག་འདྲེན་པ་བྱེད་བཟོད། ལྷན་ཅིག་འདྲེན་པ་བྱེད་འདོད་དང་སྟེ་བྱེད་འོས་པ་མ་ཡིན་ཞེས། ད་འདི་ཡན་ཆད་ཀྱི་འདོད་པ་གེགས་བྱེད་པ་ལ་རྩ་བའི་ས་བཅད་གཉིས་ཡོད། བཟོད་པ་སྒོམ་ཚུལ་དེ་ལ་འདོད་པ་མི་འདོད་པའི་ཐོག་ཏུ་འབབ་པ་ལ་མི་འདོད་པའི་གི་བྱུང་བ་ལ་བཟོད་པ་སྒོམ་པ། འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་གཉིས་ཀྱི་ནང་ནས་ད་མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ། མི་འདོད་པ་དེ་ག་རེ་རེད་ཟེར་ན། བདག་དང་བདག་གི་བཤེས་ལ་སྡུག་བསྔལ་དང་གཉིས་པ་དང་། དེ་ནས་མི་སྙན་པ་དང་། འོ་དེ་འདྲའི་མི་འདོད་པ་རེད། དགྲ་བོ་ལ་དེ་འདྲ་བོ་སྙན་པ་དང་བསྟོད་པ་དང་བཀུར་སྟི་ལ་སོགས་པ་མི་འདོད་པ་རེད། ད་དེ་མི་འདོད་པ་ལ་བཟོད་པ་སྒོམ་པ། ད་རྩ་བའི་ས་བཅད་གཉིས་པ། མི་འདོད་པ་བྱུང་བ་ལ་བཟོད་པ་སྒོམ་པ། ད་རྩ་བའི་ས་བཅད་གཉིས་པ། དེ་ནས། དེ་རེད། ད་མི་འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ། ད་ལྟ་འདི་དང་པོ་དེ་ལ་སྡུག་བསྔལ། རང་ལ་སྡུག་བསྔལ་བྱུང་བ་ལ་བཟོད་པ་སྒོམ་པ་རེད། ད་འདི་འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་ཟེར་གི། འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་དེ་ལ་དགྲ་ལ་མི་འདོད་པའི་གི་གེགས་བྱེད་པ་ལ་བཟོད་པ་སྒོམ་པ་དང་། རང་གི་འདོད་པ་ལ་གེགས་བྱེད་པ་ལ་བཟོད་པ་སྒོམ་པ་ཟེར་གཉིས་རེད། འདི་བམ་པོ་གཉིས་པ་ཟེར་འདུག་བ། བམ་པོ་ཟེར་དུས་དེ་ལ་ཚད་ཡོད་ད། གཞུང་ཚད་ངོས་བཟུང་བྱས་དེ་རེད། གཞུང་ཚད། བམ་པོ་ཟེར་དུས་དེ་གཞུང་གི་ཤོ་ལོ་ཀ་གི་གྲངས་ཀ་ཅིག་རེད། ཤོ་ལོ་ཀ་གི་གྲངས་ཀ་དེ་འདྲའི་གཅིག་ལ་དེ་ནི་བམ་པོ་གཅིག་བམ་པོ་གཉིས། བམ་པོ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། ལེའུ་ཟེར་གྱི་དེ་བརྗོད་བྱ་གི་དོན་དག་སྟོན་པའི་ཆེད་དུ་རེད། ལེའུ་དང་པོ་ལེའུ་གཉིས་པ་ཟེར་འདུག་བ། ལེའུ་དེ་ལ་མང་ཉུང་ཡོད་རེད། ལེའུ་ཁ་ཤས་ཀྱི་ཚིག་མང་ཉུང་ཡོད་རེད། ལེའུ་དང་པོ་དང་གཉིས་པ་ཚིག་མང་ཉུང་། བམ་པོ་ལ་བམ་པོ་དང་པོ་དང་བམ་པོ་གཉིས་པ་གཉིས་པོ་ཚིག་མང་ཉུང་ཡོད་མ་རེད། བམ་པོ་ཟེར་གྱི་དེ་ག་རེ་ཟེར་ན་གཞུང་ཚད་ངོས་བཟུང་གི་ཆེད་དུ། ད་དཔེར་ན། བམ་པོ་གཉིས་གསུམ་ཡོད་རེད་ཟེར་ན་གཞུང་དེ་གི་ནང་དུ་ཤོ་ལོ་ཀ་ག་ཚད་ཡོད་མེད་དེ་ཏག་ཏག་ཧ་གོ་གི་ཡོད་རེད། ཤོ་ལོ་ཀ་ག་ཚད་ཡོད་མེད་དེ་ངོས་བཟུང་བདེ་བའི་གི་ཆེད་དུ་བམ་པོ་ཟེར་གྱི་དེ་བཤད་ཀྱི་ཡོད་རེད། བམ་པོ་ཟེར་ན་དཔེར་ན་ང་ཚོ། ཞིང་ཁ་འདྲ་བོ་བྱས་ན། ཞིང་ཁ་ནང་ནས་ང་ཚོས་ནས་དེ་རྡོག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 ་ཚུར་བཟོ་གི་འདུག་བ། ཚུར་སྦངས་ནས། དེ་གཅིག་པ་གཅིག་པ་ཡོང་གི་འདུག་འདྲ་མཉམ་བམ་པོ། ད་བམ་པོ་དེ་འདྲའི་གི་གྲངས་ཀ་ག་ཚད་ཡོད་མེད་དེ་ཞིང་ཁ་དེ་གི་ནང་དུ། ཞིང་གི་ནང་དུ་ག་ཚད་ཡོད་མེད་ཚད་ཧ་གོ་གི་རེད། ཞིང་ཁ་ཆེ་ཡག་གི་ནང་དུ་ད་བམ་པོ་གཅིག་གི་ཡོད་རེད། ཞིང་ཁ་ཆུང་བ་ནི་བམ་པོ་ཆུང་ཆུང་ཡོད་རེད་ཟེར། ཁོ་གྲངས་ཀ་ག་ཚད་ཡོད་མེད་དེ་ཧ་གོ་གི་ཡོད་རེད་བ། ཞིང་པ་དེ་ག་ནང་བཞིན་གྱི་དཔེ་ཆ་གི་ཁོ་རང་ཤོ་ལོ་ཀ་ག་ཚད་ཡོད་མེད་གྲངས་ཀ་ངོས་ཟིན་པའི་ཆེད་དུ། འོ་དེ་བཤད་གི་ཡོད་རེད། བམ་པོ་གཉིས་པ། བརྗོད་བྱ་གི་དོན་དག་མ་རེད། ལེའུ་ཟེར་གྱི་དེ་བརྗོད་བྱ་ངོས་བཤད་གི་ཡོད་རེད། གལ་ཏེ་དགྲ་བཞིན་མི་དགའ་ནའང་། དེ་ལ་ཁྱོད་དགའ་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུ་མི་འགྱུར་ཞེས། ད་འདི་ནི་འདི་རེད། ད་དགྲ་ལ་མི་འདོད་པའི་གི་གེགས་བྱེད་པ་ལ་བཟོད་པ་སྒོམ་པ། དགྲ་ལ་མི་འདོད་པའི་གེགས་བྱེད་པ་ལ་བཟོད་པ་སྒོམ་པ། ད་ལྟ་གོང་དུ་བཀོད་དེ་དགྲ་ལ་འདོད་པ་བྱེད་པ་ལ་བཟོད་པ་སྒོམ་དགོས་རེད་བ། དགྲ་ལ་འདོད་པ་ཡིད་འོང་བ་ཐོབ་སོང་ན་དེ་ལ་ཁོང་ཁྲོ་བྱེད་མཁན་དེ་བཟོད་པ་སྒོམ་དགོས་ཀྱི་རེད། དགྲ་ལ་མི་འདོད་པ་ལ་སྡུག་བསྔལ་ལ་གེགས་བྱས་སོང་ན། མི་འདོད་པ་ཐོག་ཏུ་བབ་པ་ལ་གཞན་དག་ཅིག་གིས་མི་འདོད་པའི་གི་བར་དུ་མི་གཅོད་ནས་གེགས་བྱས་སོང་ན་དེ་ལ་ཡང་ཁོང་ཁྲོ་བྱེད་དགོས་རེད། སོ་སོས། དེ་ལ་ཡང་བཟོད་པ་སྒོམ་དགོས་རེད། འོ་དེ་གི། གལ་ཏེ་དགྲ་བཞིན་མི་དགའ་ནའང་། དེ་ལ་ཁྱོད་དགའ་ཅི་ཞིག་ཡོད་ཟེར། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུ་མི་འགྱུར། གལ་ཏེ་ཡང་། སོ་སོ་མ་དགའ་ས་གི་དགྲ་བོ་ཅིག་ཡོད་རེད་བ། དགྲ་བོ་བཞིན་མི་དགའ་ནའང་ཟེར། མི་དགའ་ཟེར་དུས་ད་དགྲ་བོ་དེ་གཅིག་སྡུག་བསྔལ་མྱོང་ནས། དཀའ་ངལ་འཕྲད་ནས་ལུས་ལ་སྡུག་བསྔལ་དང་སེམས་མི་དགའ་བ་འདྲ་བོ་དེ་འདྲས་བྱུང་སོང་ན། ཨོ། དེ་འདྲས་བྱུང་སོང་ན། དེ་ལ་ཁྱོད་དགའ་ཅི་ཞིག་ཡོད། དེ་ལ་ཁྱོད། ང་རང་གི་བསམ་བློ་བཏང་ན་དེ་ལ་དངོས་གནས་བྱས་ན་དགའ་ཟེར་གང་ཡང་ཡོད། དགའ་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ལ་ཁྱོད་དགའ་ཅི་ཞིག་ཡོད། རྒྱུ་མཚན་ག་རེ་ཟེར་ན། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུ་མི་འགྱུར། ཁྱོད་ཀྱི་ཡིད་སྨོན་ཟེར་ན། སོ་སོ་མ་དགའ་ས་གི་དགྲ་བོ་དེ་སྡུག་པོ་ཡོང་རོགས་བྱས་ན་བསམ་བསམ་བློ་བཏང་ཡ་བྱོས་ར། དེ་འདྲའི་བསམ་བློ་བཏང་བ་ཙམ་གྱི་སྒོ་ནས་དགྲ་བོ་དེ་སྡུག་པོ་ཡོང་ཡ་གི་ངེས་པ་ཡོང་གི་མ་རེད། སོ་སོ་མ་དགའ་ས་དེ་རེད་བ། སེམས་ཀྱི་སྨོན་པ་ཙམ་ཟེར་དུས་ཁོ་ཡོང་བ་ཤོག་བསམ་ནས་བསམ་བློ་གི་སེམས་དྲན་ནས་ཁ་གི་དེ་འདྲ་ཅིག་ལབ་པ་ཡིན་ན། དེ་འདྲའི་ཡིད་སྨོན་ཙམ་གྱི་སྒོ་ནས་ཁོ་ལ་བཟང་པོ་དང་ངན་པ་གང་ཡང་ཡོང་གི་མ་རེད། འོ་དེ་ལ་གནོད་པའི་རྒྱུ་མི་འགྱུར། ཁྱོད་ཀྱིས་འདོད་པའི་སྡུག་བསྔལ་དེ། གང་ནའང་ཁྱོད་དགའ་ཅི་ཞིག་ཡོད། གལ་ཏེ་ཚིམ་པར་འགྱུར་ཞེ་ན། དེ་ལས་ཕངས་པ་གཞན་ཅི་ཡོད། ད་ཁྱོད་ཀྱིས་འདོད་པའི་སྡུག་བསྔལ་ཟེར་གྱི་དེ་རེད་བ། ད་ང་རང་གི་དགྲ་བོ་དེ་ལ་སྡུག་བསྔལ་བྱུང་ན་འདོད་ཀྱི་ཡོད་རེད་བ། འདོད་པའི་གི་སྡུག་བསྔལ་ཞེས་བྱ་བ། ད་ང་རང་གི་སེམས་ཀྱི་བསམ་བློ་བཏང་སྟངས་དེ་འདྲ་རེད། སེམས་མ་རུངས་པ་ཁྱོད་ཀྱིས་ཨ་ནི་འདོད་པའི་དགྲ་བོ་གི་ལ་སྡུག་བསྔལ་བྱུང་བ་ཡིན་ན། རང་གི་མ་དགའ་ས་དགྲ་བོ་དེ་ལ་སྡུག་བསྔལ་བྱུང་བ་ཡིན་ན། སྡུག་བསྔལ་བྱུང་རོགས་བྱས་ན་བསམ་ནས་སེམས་ཀྱིས་དྲན་བསྡད་ཀྱི་ཡོད་རེད་བ། དེ་དྲན་ནས་དྲན་པ་ནང་བཞིན་གྱི། ང་རང་གི་སེམས་ཀྱིས་དྲན་པ་ནང་བཞིན་གྱི་ཁོ་དགྲ་བོ་དེ་ལ་སྡུག་བསྔལ་བྱུང་བ་ཡིན་ན། དགྲ་བོ་དེ་ལ་སྡུག་བསྔལ་བྱུང་ནའང་ཁྱོད་དགའ་ཅི་ཞིག་ཡོད་དེ། ཁྱོད་ལ་ཕན་ཐོགས་ག་ཞིག་ཡོད་རེད་ཟེར་བ། ད་ང་རང་གི་མ་དགའ་ས་གི་དགྲ་བོ་དེ་ལ་ཁོ་ལ་སྡུག་པོ་བྱུང་ན་བསམ་སེམས་ཀྱིས་དྲན་ཁ་གིས་ལབ་ནས། ཨ་ནི་དངོས་གནས་ཁོ་ལ་སྡུག་པོ་དེ་འདྲ་ཞིག་བྱུང་སོང་ན། ད་ཁྱོད་ལ་ཕན་ཐོགས་འདྲ་བོ་ག་རེ་འདུག་ཟེར་བ། སོ་སོ་གི་ཅིག་ཟ་ཡ་དང་འཐུང་ཡ་གོན་ཡ་འདྲ་བོ་གང་ཡང་ཅིག་ཐོབ་སོང་ངས། དེ་འདྲ་གང་ཡང་ཐོབ་གི་མ་རེད་བ། ཁོ་དགྲ་བོ་དེ་སྡུག་པོ་ཡོང་བ་ཙམ་གྱིས་ང་རང་ལ་དཔལ་འབྱོར་འདྲ་བོ་དང་སྙན་གྲགས་འདྲ་བོ་གང་ཡང་ཐོབ་གི་མ་རེད་བ། དེ་འདྲ་བྱེད་དུས། བྱུང་ན་ཁྱོད་དགའ་ཅི་ཞིག་ཡོད། ད་འདི་འདྲ་མ་རེད་བསམ་ནི་རེད་བ། གལ་ཏེ་ང་ལ་རྒྱུ་དཔལ་འབྱོར་ཞིག་ཐོབ་གི་མ་རེད་ཟེར། ཕ་གི་དགྲ་མ་དགའ་ས་དེ་ལ་སྡུག་པོ་ཡོང་ན་ང་ལ་རྒྱུ་དང་དཔལ་འབྱོར་གང་ཡང་ཐོབ་གི་མ་རེད་དེ། ང་བསམ་པ་དགའ་གི་འདུག་ཚིམ་ཟེར་ན། ཁོ་ངས་མ་དགའ་ས་དེ་ལ་ཁོ་སྡུག་བསྔལ་བྱུང་ན། ཨོ་ད་འགྲིག་སོང་བསམ་ནས་ང་རང་བསམ་པ་དགའ་པོ་ཡོང་གི་འདུག་བསམ་དེ་འདྲ་དྲན་ན། གལ་ཏེ་ཚིམ་པར་འགྱུར་ཞེ་ན། དེ་ལས་ཕངས་པ་ལས་གཞན་ཅི་ཡོད་ཟེར་ནས། དེ་འདྲའི་གི་ཚིམ་ནས་མ་དགའ་ས་གི་དགྲ་བོ་དེ་ལ་སྡུག་བསྔལ་བྱུང་ན་དགའ་བསྡད་པ་དེ་བསམ་པ་ངན་པ་ཟེར་གི་ཡོད་རེད། བསམ་པ་ངན་པ་རེད་བ། མི་ལ་སྡུག་བསྔལ་བྱུང་ན་དེ་ནི་སོ་སོ་གི་དེ་ལ་དགའ་ནས། ད་ཁོ་དེ་དགོས་བསམ་ནས་དེ་འདྲའི་གི་དྲན་ན་བསམ་པ་ངན་པ་ཟེར་གི་ཡོད་རེད། དེ་འདྲའི་གི་བསམ་པ་ངན་པ་གི་སེམས་ལ་བཅངས་ན། དེ་ལས་ཕངས་པ་དེ་སོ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 ་གི་ད་ཅིག་ཕུང་འགྲོ་གི་རེད། ངན་སོང་སྐྱེ་ཡག་གི་རྒྱུ་བཟོ་གི་རེད། ཚོགས་ངན་པ་བསགས་ཀྱི་རེད། ཚོགས་ངན་བསགས་ཀྱི་རེད། དེ་ཡིན་དུས་དེ་ལས་ཕངས་པ་གཞན་ཅི་ཡོད་དེ། ཡོད་པ་མ་ཡིན་ཞེས། འོ་དེ་ཟེར། ད་འདི་ཡང་ག་འདྲ་རེད་ཟེར། ག་འདྲས་ཕུང་གི་ཡོད་རེད་ཟེར་ན། ཕུང་སྟངས་བཤད་གི་ཡོད་རེད་བ། ད་མི་གཞན་ལ་བསམ་པ་ངན་པ་བྱས་ན། མི་གཞན་ལ་སྡུག་བསྔལ་བྱུང་ན། དེ་ལ་དགའ་ནས་ད་ཁོ་འགྲིག་སོང་། ཁོ་ལ་དེ་འདྲ་ཞིག་ཡོང་རོགས་བྱས་ན་བསམ་དང་པོ་ནས་དྲན་བསྡད་ཡོད་རེད་བ། མ་དགའ་ས་དེ། ཁོ་རྐྱེན་ཆག་སྒོ་དེ་འདྲ་ཞིག་ཡོང་རོགས་བྱས་ན་བསམ་དྲན་བསྡད་དུས། དྲན་པ་ནང་བཞིན་གྱི་ཁོ་ལ་རྐྱེན་ཆག་སྒོ་དེ་འདྲ་ཞིག་བྱུང་སོང་ན། ཨོ་ད་འགྲིག་སོང་། ཁོ་དཔེ་ཡག་པོ་རེད་སོང་བསམ་དེ་འདྲའི་སེམས་ལ་དྲན་ན། ད་དེ་བསམ་པ་ངན་པ་དེ་འདྲ་ཅིག་བསམ་ངན་ཟེར་རྒྱུ་དེ་རེད། དེ་འདྲའི་གི་བསམ་པ་ངན་པ་དེ་གིས་ག་རེ་ཕུང་གི་རེད་ཟེར་ན། དཔེར་ན་འདི་བཤད་རེད། ཉོན་མོངས་ཉ་བས་བཏབ་པ་ཡི། མཆེ་བ་འདི་ནི་མི་བཟད་གཟེར། དེ་བཟུང་སེམས་དམྱལ་བུམ་པའང་། དམྱལ་བའི་སྲུང་མ་བདག་འཚལ་ཉིད། ཞེས་བྱ་བ། ད་དེ་དཔེ་བཞག་རེད། དཔེར་ན་རེད་བ། ཉ་པ་གཅིག་གིས་ལྕགས་ཀྱུ་གིས་ཉ་ཟིན་གྱི་འདུག་བ། ཉ་ཟིན་ནས་ཨ་ནི་ཉ་དེ་ཧ་ཡང་ནང་བཅུག་ནས་ཁ་བརྒྱབ་ནས་མེ་ཐོག་ལ་བཞག་པ་དང་གཅིག་པ་རེད་ཟེར། ད་དེ་འདྲའི་བཞག་སོང་ག་བྱེད་ཀྱི། དེ་ཉ་དེ་བཙོས་ནས་ད་ཟ་ཡ་རེད་བ། ཁོ་རེ་ཉ་འགྲོ་ས་རག་ཡ་ཡོད་མ་རེད། ད་ཉ་དེ་ཧ་ཡང་ནང་བཅུག་ཁ་ཆུ་བརྒྱབ་ཚར་ནས་དེ་ཚར་ཚར། ད་དེ་བཙོས་ནས་ཟ་ཡ་རེད། ཁོ་ཉ་དེ་འགྲོ་ས་རག་ཡོད་མ་རེད་ད། དེ་ག་ནང་བཞིན་སོ་སོ་སོ་དེ་འདྲ་བྱེད་ཚར་རེད་ད། སོ་སོ་གི་བསམ་པ་ངན་པ་དེ་འདྲས་བྱེད་དུས་ག་རེ་བྱེད་ཀྱི་རེད་ཟེར་ན། ཉོན་མོངས་པའི་དབང་གིས་བསམ་ངན་གྱི་དབང་གིས་ངན་སོང་འགྲོ་ཡ་གི་རྒྱུ་བཟོ་ཚར་རེད། དམྱལ་བ་ནང་འགྲོ་ཡ། དམྱལ་བ་ནང་གཅིག་སླེབས་ཚར་ན་ཉ་ནང་བཞིན་དམྱལ་བ་ནང་བཙོ་ཡ་རེད། ད་ཕ་གི་ཁྲོ་ཆུ་ཁོལ་མ་ནང་བཙོ་ཡ་རེད། དེ་ནི་སོ་སོ་ཕ་གི་འགྲོ་ས་རག་མ་རེད། ད་བྲོས་ས་རག་མ་རེད། གང་ཡང་བྲོས་ས་རག་མ་རེད། འོ་དེ་ནང་བཞིན་རེད་ཟེར། ད་ང་རང་གི་ཚེ་འདི་ལ་བསམ་ན་གང་ཡང་མཐོང་གི་ཡོད་མ་རེད། དམྱལ་སྡུག་བསྔལ་ཟེར་གྱི་དེ། ད་མ་དགའ་བ་མི་སོ་སོ་དགྲ་བོ་འདྲ་ཞིག་ལ་ཁོ་ནད་ན་ཚ་ཡོང་། རྒྱུ་དཔལ་འབྱོར་མེད། དེ་འདྲའི་མི་གི་གདོང་དེ་འདྲ་བྱས་ན་ད་འགྲིག་སོང་། ཁོ་དཔེ་ཡག་པོ་རེད་བསམ་ནས་དྲན་བསྡད་པ་ཡིན་ན། ད་དེ་བསམ་པ་ངན་པ་རེད་བ། མི་གཞན་སྡུག་པོ་ཡོང་ན་དགའ་བསྡད་མཁན་དེ་བསམ་པ་ངན་པ་ཟེར་གྱི་ཡོད་རེད་བ། དེ་འདྲའི་ངན་པ་དེ་གིས་ད་ཚོགས་ངན་བསགས་ནས་རང་རང་དམྱལ་བ་ནང་སྐྱེ་ཡག་གི་རྒྱུ་བྱས་ནས། ཉ་པ་ནང་གི་ཉ་ཧ་ཡང་ནང་བཙོ་བ་ནང་བཞིན་བཙོ་གི་རེད་ཟེར། ད་དམྱལ་བ་ནང་མཆེ་བ་འདི་ནི་མི་བཟད་གཟེར། ཉོན་མོངས་ཉ་བས་བཏབ་པ་ཡི། ཉོན་མོངས་པའི་ཉ་བས་ཀྱིས་བཏབ་པ་ཡི། མཆེ་བ་འདི་ནི། མཆེ་བ་ཟེར་ན་ལྕགས་ཀྱུ། ལྕགས་ཀྱུ་རེད་བ། མི་བཟད་པའི་གཟེར་ཟེར་ན་ལྕགས་ཀྱུ་ཤིན་ཏུ་རྣོན་པོ། ལྕགས་ཀྱུ་རྣོན་པོ་གིས་ཉ་དེ་བཟུང་ནས། ཨ་ནི་ཁོ་སོང་ནས་བུམ་པ་ནང་ཟེར་ན་ཧ་ཡང་ནང་བཅུག་འོ་བཙུགས་ཚར་བ་ནང་བཞིན་རེད། དེ་བཟུང་དམྱལ་བའི་བུམ་པ། དེ་མཚུངས་སིལ་སྙན་བུམ་པ་ཡང་། དམྱལ་བའི་སྲུང་མ་བདག་ཚེ་ངེས། དམྱལ་བའི་སྲུང་མའི་བདག་ཚེ་ངེས། སྲུང་མ་རྣམས་ཀྱི་བདག་བསགས་པ་ངེས་ཡིན་ཞེས་བྱ་བ། ལགས་སོ། ད་ཡང་ན་དེ་རིང་ད་རེས་ཐོག་མ་ཆ་ཞེས་གསུངས་སོ། བསོད་ནམས་འདིས། ཐམས་ཅད་གཟིགས་པ་ཉིད་ཐོབ་ནས། ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་